ཁྱེད་རང་སྔོན་གྱི་འཕགས་པ་དེ་ཆོས་ཅན། མེ་ཡིན་པར་ཐལ། ཁྱེད་རང་སྔོན་གྱི་འཕགས་པ་དེ་མེ་ཡིན་པར་ཐལ། ངའི་སྔོན་གྱི་འཕགས་པ་དེ་ཅི་ཕྱིར། ཡིན་པར་ཐལ། ཁྱེད་རང་ཡིན་པའི་ཕྱིར། རྟགས་མ་གྲུབ། ང་འཕགས་པ་རེད། ཁྱེད་ཡིན་ཟེར་རེད་བ། ཁྱེད་རང་ཡིན་མཁན་འཕགས་པ་ཡིན་མཁན་ཅིག་ཡོད་ཟེར་རེད་བ། མེད་མེད་དེ་ག་ཡོད། འདིར་ཁྱེད་རང་རྣམ་ཤེས་ཅིག་འདུག་བ། ཁྱེད་རང་ཤེས་འདུག་གི་རྣམ་ཤེས་འཕགས་པའི་སྤྱོད་ཡུལ། རྣམ་ཤེས་དེ་འཕགས་པ་མ་རེད། འཕགས་པའི་སྤྱོད་ཡུལ་ནི་རྣམ་ཤེས་འཕགས་པ། དེ་འཕགས་པའི་ལ་ཡོད་པའི་རྣམ་ཤེས་དེ་ངའི་རྣམ་ཤེས་ཡིན་རེད་ཟེར་བ་ལུས་རྟེན་དེ་ཐ་དད་ཡིན་ཟེར་བ་ཁྱོད་དེ་གོ་བ་ལེན་མི་འདུག་རྣམ་ཤེས་དེ་ཁྱོད་མ་རེད་བ། རྣམ་ཤེས་དེ་ངའི་རེད། ངའི་རྣམ་ཤེས་རེད། ངའི་རྣམ་ཤེས་རེད། ཁྱེད་རྣམ་ཤེས་རེད་བ། ངའི་རྣམ་ཤེས། ཁྱེད་རྣམ་ཤེས་རེད། ཁྱེད་རྣམ་ཤེས་ཁྱོད་མ་རེད་བ། ངའི་རྣམ། འདི་ཅི་རྣམ་ཤེས་འདི་ཅི་རྣམ་ཤེས་མ་ཆགས་ད། མདུན་གྱི་དམ་བཅའ་རྣམ་ཤེས་ན་མདུན་གྱི་དམ་བཅའ་རྣམ་ཤེས་ཡིན་པས་ཁྱབ། མི་འདི་དམ་བཅའ་རྣམ་ཤེས་མི་འདི་དམ་བཅའ་མ་ཆགས་ད། མདུན་གྱི་དམ་བཅའ་རྣམ་ཤེས་ན་མདུན་གྱི་དམ་བཅའ་ཡིན་པས་མ་ཁྱབ། མ་ཁྱབ་རེད་བ། མ་ཁྱབ་རེད། ད་ག་རེ་ཟེར་བ། ཨོ་ཡ། མདུན་གྱི་དམ་བཅའ་བའི་རྣམ་ཤེས་དེ་སྐྱེ་བ་ཕྱི་མ་འཕགས་ཀྱི་རྣམ་ཤེས་ལ་ཞུགས་པ་ཡོད། འཕགས་ཀྱི་ལུས་རྟེན་གྱི་རྣམ་ཤེས་ལ་ཞུགས་པ་ཡོད་རེད། ཨ་ནི་དུད་འགྲོ་གི་གཞན་དག་གི་རྣམ་ཤེས་ལ་ཞུགས་པ་ཡོད་རེད། དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡོད་རེད།